Happy birthday to you. Happy birthday to you. Happy birthday, dear Holiness. Happy birthday to you. ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཕྱི་ཟླ་7པའི་ཚེས་6ཉིན་ལ་ཡ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88བདག་གིར་བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་མཛད་སྒོ་དེའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་དབུ་བཞུགས་ཀྱི་ཐོག་ནས་མཛད་སྒོའི་བར་ལ་ཡ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུག་ཝིན་དར་སིང་མཆོག་དབུ་བཞུགས་དང་། ད་ག་ནང་བཞིན་ད་རིང་གི་མཛད་སྒོ་དེའི་ཐོག་ལ་ཡ་ཐའེ་ཝན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་གྱིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་བཞུགས་སྒར་དུ་གནས་བཞུགས་མི་མང་སྟོང་ཕྲག་ཁ་ཤས་བཅས་འདུག་བྱས་ནས་འདུ་འཛོམས་གནང་སོང་། དགུང་གྲངས་88བདག་གིར་བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་དེའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་ཀྱི་གནས་སྟངས་དེ་ད་ལྟའི་ཆ་ལ་ཡ་ཡག་པོ་ཡོད་ཅེས་བཀའ་སྩལ་བ་དང་ཆབས་ཅིག་ད་དུང་ཡིན་ན་ཡང་དགུང་གྲངས་110གྲངས་ཀྱི་བར་དུ་ལ་ཡ་སྐུ་འཚོ་བཞུགས་མཛད་བྱས་ནས་བསྟན་པའི་ཞབས་འདེགས་སྒྲུབ་རྒྱུ་ཡིན་ཅེས་བཀའ་སྩལ་གནང་སོང་། ད་དེ་རིང་དེ་སྐབས་སུ་བབ་པ། ཨ་ནི་ང་དེ་ལོ་88སླེབས་པའི་ཨ་ནི་འཁྲུངས་སྐར་དུས་ཆེན། ང་རང་དེ་ཨ་ནི་ལོ་ཟེར་དུས་ཙ་ནས་ལོ་88ད་སླེབས་པ་ཡིན་པ་རེད། དེ་ང་རང་གདོང་ཤེལ་སྒོའི་ནང་ལྟ་དུས་ཙ་ནས་ང་ལོ་50ང་གྲངས་ཤིག་མེད་འགྲོ་བསམ་པའི་བཟོ་འདྲ་ཞིག་ཕལ་ཆེར་ངའི་གདོང་ཅིག་གི་པོར་ཏོ་ལག་པས་འཁྱོག་ཚད་ཞིག་ཆགས་ཡོད་མ་རེད། ཨ་ནི་ངའི་སོ་ལ་ཆ་བཞག་ནས་སོ་ཅི་ཡང་བུད་མི་གདའ། ད་ལྟ་ལྟོ་ཆས་ག་རེ་ཟ་དགོས་བྱུང་ནས་ངའི་སོ་དེ་ཡིན་དེ་དཔེ་དེ་ཨང་སར་བྱས་བསྡད་བསྡད་ཡོད་རེད། ད་དུང་འབྱུང་འགྱུར་ཕལ་ཆེར་ཅིག་ང་རའི་ཚོད་དཔག་ར་བ་བྱས་ཨེ་ནི་ཅིག་གི་ལུང་བསྟན་རུ་དེ་འདྲའི་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ང་ལོ་110གྲངས་ཅིག་བསྡད་ཐུབ་ཡག་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་མགོན་པོ་གང་ཉིད་མཆོག་ལད་མོའི་དབང་གིས་བོད་མདོ་སྨད་ཁུལ་དུ་སྐུ་འཁྲུངས་བྱས་ནས་ཏཱ་ལའི་བླ་མའི་མཚན་ཐོག་ནས་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་སྤྱིར་སེམས་ཅན་ཀུན་ལ་ཕན་པ་དང་བྱེ་བྲག་ཏུ་བོད་གངས་ཅན་ལྗོངས་ལ་ཡང་ལྷག་བསམ་རྣམ་དག་གི་སྒོ་ནས་ཞབས་ཞུ་བསྒྲུབས་ཡོད་ཅེས་བཀའ་སྩལ་སོང་བ་མ་ཟད། དུས་ཚོད་དཀའ་ངལ་ཆེ་བའི་སྐབས་སུ་ལ་ཡང་མགོན་པོ་གང་ཉིད་མཆོག་ཐུགས་མ་ཞུམ་པའི་སྒོ་ནས་ཞབས་འདེགས་ཞུས་ཡོད་ཅེས་བཀའ་སྩལ་སོང་། ད་བར་དུ་ཏཱ་ལའི་བླ་མའི་མིང་འདི་འཁྱེར་ནས་དངོས་གནས་དྲང་གནས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨེ་ནི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་དང་། ཨེ་ནི་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་བསྟན་སྲིད་ཀྱི་དོན་དག་ལ་ཡ་འོ་ད་ངས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཕན་ཐོགས་སྒྲུབ་ཡག་ཅིག་གི་འདུག་སེ་བྱས་པ་ཡིན། འགྱོད་པ་ཁྱོན་ནས་མེད། ཨེ་ནི་ལྷག་པར་དུ་བར་སྐབས་ཀྱི་པའི་དུས་ཚོད་ཁག་པོ་ཞེ་པོ་ཅིག་བྱུང་བའི་ཁ་ཐུག་ལ་ང་དེ་ལྷག་བསམ་སེམས་ཤུགས་ཞུམ་པ་མེད་པ་བྱས་བྱས་འདུག་བསྡད་པ་ཡིན། བྱས་ཙང་ཀ་ངའི་གཉིད་ལམ་ལ་ཡོང་གི་ལ་འབྱུང་འགྱུར་ལོ་15་20ཅིག་ངས་དེ་པའི་ག་སོག་རེད་གཞན་ཕན་སྒྲུབ་ཡག་ལ་ཨང་སར་བྱས་ནས་ངས་བསྡད་ཀྱི་རེད། ཨེ་ནས་དེའི་རིང་ལ་ཨེ་ནས་དེ་འཛམ་བུ་གླིང་གི་གནས་ཚུལ་མང་པོ་འགྱུར་བ་འགྲོ་ཡག་དང་། ཨེ་ནས་ལྷག་པར་ཕལ་ཆེར་ཅིག་འཛམ་བུ་གླིང་ཞི་བདེ་ཡག་པོ་ཅིག་ཡོང་ཐུབ་ཡག་གི་རེ་བ་འདུག་མདོར་ན་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ་ཡག་ཅིག་གི་དེ་ངའི་ཉམས་ལེན་གྱི་གཙོ་བོ་རེད་ལ། སེམས་ཤུགས་ད་ག་སྐྱེ་གི་ཡོད། ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། གཞན་ཡང་ད་རིང་གི་མཛད་སྒོ་དེའི་ཐོག་ལ་ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་མགོན་པོ་གང་ཉིད་མཆོག་གི་སྐུའི་འཁྲུངས་སྐར་ལ་ཡང་འཚམས་འདྲི་གི་གསུང་བཤད། ད་ནང་བཞིན་གྱི་ཐའེ་ཝན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཞོན་མཆོག་ནས་གསུང་བཤད། དེ་དང་མཉམ་དུ་ད་རིང་གི་མཛད་སྒོ་དེའི་ཐོག་ལ་ཡ་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་གཙོས་པའི་རྡ་ས་ཁུལ་གྱི་ཚོགས་སྡེ་རེད། ད་ནང་བཞིན་སློབ་གྲྭ་ཁག་གི་གཞས་སྣ་གཟིགས་འབུལ་འདུག་བྱས་ནས་གཟིགས་འབུལ་ཞུས་ཡོད། आदरणीय दलाई लामा जी को 88वें जन्मदिन के मौके पर ༸གོང་ས་མཆོག་དགུང་གྲངས་88་བདག་གིར་བཞེས་པའི་སྐུའི་འཁྲུངས་སྐར་ལ་ངས་འཚམས་འདྲི་ཞུ་གི་ཡོད། आप अहिंसा, करुणा སྐུ་ཉིད་ནི་འཚེ་མེད་ཞི་བ་དང་བྱམས་བརྩེའི་བདག་ཉིད་རེད། His Holiness Dalai Lama जी के जन्म दिवस के अवसर पर དེ་རིང་སྐུའི་འཁྲུངས་སྐར་དང་བསྟུན་ནས་༸གོང་ས་མཆོག་གི་སྐུ་ཡོན་དང་དགོངས་གཞི་རྣམས་མི་མང་ཚོས་རང་ཉིད་ཀྱི་མི་ཚེའི་ནང་ལག་བསྟར་གནང་དགོས་པའི་འབོད་སྐུལ་ཞུ་གི་ཡིན། और मैं हिमाचल के मुख्यमंत्री के तौर पर जो भी यहाँ སྤྱི་ཁྱབ་བློན་ཆེན་གཅིག་གི་ངོས་ནས་བརྗོད་རྒྱུར། ཧི་མ་ཅལ་དེ་བཞིན་བོད་རིགས་གཅེན་གཅུང་ཁྱེད་རྣམ་པའི་ཁྱིམ་ཚང་རེད་ལ། འདིར་སྡོད་མཁན་ཡུལ་མི་དང་ལྷན་དུ་བརྩེ་དུང་ཟབ་མོ་ཡོད་པ་དེ་ལོ་ངོ་70་དོན་གྲངས་སྔོན་ནས་བརྒྱུད་པ་ཞིག་རེད། हिमाचल आपका अपना घर है। हिमाचल में रहने वाले लोगों के साथ आपका अपना प्यार है और हमेशा से ये प्यार आज से नहीं, तकरीबन 75 वर्षों से बना पड़ा है और भविष्य में भी हिमाचल प्रदेश सरकार से जो होगा आप लोगों ཧི་མ་ཅལ་གཞུང་གི་ངོས་ནས་༸གོང་ས་མཆོག་གི་བྱིན་རླབས་འོག་བོད་རིགས་གཅེན་གཅུང་ཚོར་རོགས་འདེགས་གང་ཐུབ་ཞུ་གི་ཡིན། རྒྱ་གར་རྒྱལ་ལོ། ཧི་མ་ཅལ་རྒྱལ་ལོ། कृतज्ञ रहूंगा। धन्यवाद। जय हिंद, जय हिमाचल।